ཡ། ད་འདི་ནས་སློབ་ཕྲུག་ཚོ་འདི་ཡིན་ད། ངས་འདི་ཁྱེད་ཚོ་ག་རེ་ཟ་སྨྱུ་གུ་ཚང་མ་གྲ་སྒྲིག་གནང་རོགས་གནང་། རེད་བ། ང་ཚོ་འདི་གཅིག་ཡིན། སྒྲ་འཇུག་གཅིག་ཡིན། རི་ཀོར་ཌིང་གཅིག་ཡིན་ད། ལགས་སོ། ད་སློབ་ཕྲུག་གཅིག་ཡིན་ད། ངས་སློབ་ཕྲུག་གཅིག་སྐད་བཏང་གི་ད། ཨོ་རེད། འདི་སྒྲོན་འདི་རེད། ཨོ་རེད། སྒྲོན་ལགས་ཡིན་ད། ཡ་ད་སྒྲོན་ལགས་འདི་འདི་ཅི་ད་ཀློག་གནང་དང་། ད་ལྟ་ག་རེ་སྟོན་གྱི་འདུག་དེ་ཀློག་གནང་དང་། ཚ་གི་གུ་ཚི་ག་ཚིག་ག་ས་ར་སར། བ་ར་བརྒ་ཏ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ད་གྱུས། ན་ཞ་ནས། ཀ་ལ་ཏ་ལ་ན་རོ་ལོ་ག་ལོག་ས་ཏ་བཏགས་སྟ་ང་ཞབས་ཀྱུ་སྟ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། བ་ར་ཏ་བཏགས་རྟ་ར་རྟར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ཨོ་ཡ། ད་སློབ་ཕྲུག་ཚང་མས་འདི་དེ་བྲིས་ན་ཡག་པོ་འདུག་རེད་བ། ཚིག་གསར་དེ་ད། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་ཟེར་དེ་བྲིས་ད་རེད་བ། ད་ང་ཚོ་འདི་འཛིན་གྲྭ་ད་ལྟ་འདི་བྱེད་རེད་བ། ཁ་འདི་ངའི་འཛིན་གྲྭ་ཚང་མ་ཁོང་གཅིག་ཚར་ཡོད་མ་རེད། འདི་བྱས་ནས་ཏོག་ཙམ་དུས་ཚོད་མང་འགོར་རེད། ད་ང་ཚོ་འཛིན་གྲྭ་འདི་འགོ་ཚུགས་ཏེ་ཚིག་གསར་ག་ལེ་བྱས་ནས་རེད་བ། ཡིག་གཟུགས་ཡག་པོ་བྱས་ནས་ཨ་ནི་ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་ཟེར་དེ་བྲིས་གནང་དང་། རེད་བ། ད་འདི་ཏོག་ཙམ་རིང་པོ་ཡོད་རེད། ལྷོད་ལྷོད་བྲིས་རོགས་གནང་། བྲིས་ཚར་ན་ལག་པ་བརྐྱངས་བཞག་ན་འགྲིག་ས་རེད། ཡང་ཡིག་གཟུགས་ཡག་པོའི་ཐོག་ནས་ལྷོད་ལྷོད་བྱས་ནས་ད་ཚེག་དྲང་ཚང་མ་འགྲིག་མ་རེད། ད་འདི་གཅིག་པོ་བྲིས་འགྲིག་གི་རེད། ཚིག་གསར་ཟེར་བ། བ་འོག་ར་ག་བཏགས་ག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ད་གྱུས། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཏ་བཏགས་སྟ་ང་ཞབས་ཀྱུ་སྟང་། ས་བ་བཏགས་སྦ་བ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། བ་འོག་ར་ཏ་བཏགས་རྟ་ར་རྟར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་ཟེར་དེ་བྲིས་ན་དེ་འདི་བྲིས་ཚར་ན་ལག་པ་བརྐྱང་རོགས་གནང་། ད་འདི་ཡིག་གཟུགས་ཡག་པོ་བྱས་བྲེལ་བ་མ་བྱེད་པ་བྱས། ཡིག་གཟུགས་ཡག་པོ་བྱས་བྲིས་རོགས་གནང་། ད་ང་ཚོ་འཛིན་གྲྭ་དང་པོ་ང་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་རིང་རེས་གཟའ་སྤེན་པ་བྱས། ད་སྤེན་པ་དང་གཉིས་པ་མཉམ་དུ་ཡོད་དང་། རེས་གཟའ་སྤེན་པ་དང་ཉི་མ་གཉིས་ཀ། དེ་རིང་སྤེན་པ་རེད། སང་ཉིན་ཉི་མ་གཉིས་ཀ་ཚུགས་ཡོད་རེད་བ། འཛིན་གྲྭ་དང་པོ་ང་། ད་ང་ཚོ་འཛིན་གྲྭ་ག་ཚོད་ཡིན་ཟེར་ན། འཛིན་གྲྭ་དང་པོ་ང་ཡིན་ལབ་དགོས་རེད་ད། འདི་ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་ཟེར་ཏེ། ད་རབ་བཟང་བྲིས་ཚར་འདུག་པ། ཡ་རབ་བཟང་ཅིག་ཀློག་དང་། སློབ་ཕྲུག་གཞན་པ་མ་ཚར་བར་དུ་ལ་ཅིག་ཀློག་གནང་རོགས་གནང་། ཚ་གི་གུ་ཚི་ག་ཚིག་ག་འོག་ས་ར་སར། བ་འོག་ར་ག་བཏགས་བྷ་ག་ཡ་བཏགས་གྷྱ་ཞབས་ཀྱུ་གྱུ་ད་གྱུས། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཏ་བཏགས་སྟ་ང་ཞབས་ཀྱུ་སྟང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། བ་འོག་ར་ཏ་བཏགས་རྟ་ར་རྟར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ཨོ་ཡ་ཡ། ལགས་སོ། ད་འདི་འགྲིག་པ་བྱས། ད་སྒྲོན་ལགས་ཀློག་ཚར་བ། སྒྲོན་ལགས་ཡང་བསྐྱར་ཀློག་མི་དགོས་པ་བྱས། ཨོ་ལགས་སོ། ད་སློབ་ཕྲུག་གཞན་པ་ཚོ། ད་ལྟ་འདི་ག་ཚ། ག་ཚ་རབ་བཟང་ལག་པ་བརྐྱངས་དེ་འགྲིག་ས་རེད། སློབ་ཕྲུག་ཚང་མ་ལག་པ་ཚ་ཚ་བོ་ལག་པ་ཞིག་བརྐྱངས་བཞག་རོགས་གནང་། སྐྱོན་མི་འདུག་ཨ། ཨོ་ཡ། ཨོ་ཡ། ད་ཚེ་འཕེལ་ཚར་སོང་ཨ། ཚེ་འཕེལ་ཞིག་ལག་པ་བརྐྱངས་བཞག་ཀློག་རོགས་གནང་། ང་ཚོ་ཡིག་གཟུགས་ཡག་པོ་བྲིས་རོགས་དང་། སློབ་ཕྲུག་གཞན་པ་ཚོ། ཚ་གི་གུ་ཚི་ག་ཚིག་ག་འོག་ས་ར་སར། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྷ་ཞབས་ཀྱུ་གྱུ་ད་གྱུས། ན་ས་ནས། ལ་ག་བཏགས་ལྒ་ན་རོ། ག་ན་རོ། ལ་ག་བཏགས་ལྒ་ན་རོ། མ་རེད་མ་རེད་མ་རེད། ཀ་ལ་བཏགས། ཀ་ལ་བཏགས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཡིན་ད། ཀ་སྔོན་ལ་འདུག་ཨ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ཀློག། ས་ཏ་བཏགས་སྟ་ང་ཞབས་ཀྱུ་སྟང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། བ་འོག་ར་ཏ་བཏགས་རྟ་ར་རྟར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ཨོ་ལག་པ་རང་འཇགས་བཞག་ཨ། ད་དེ་ནི་ཚིག་གི་ཀློག་རོགས་གནང་། སློབ་ཕྲུག་ཚང་མ་ལག་པ་བརྐྱངས་ཚར་ཉིན་ན་བརྐྱངས་བསྡད་རོགས་གནང་རེད་བ། ཚིག་གི་ཡིན་ད། ཚ་གི་གུ་ཚི་ག་ཚིག་གའོ་ས་ར་སར། བའོ་ར་ག་བཏགས་ག་ཡ་བཏགས་ཇ་ཞབས་ཀྱུ་ཇུ་ད་རྒྱུ། ན་ས་ནས། ཀ་ལ་བཏགས་ལ་ན་རོ་ལོ་ག་ལོག་ས་ད་བཏགས་སྟ་ང་ས་སྟངས། ཟ་བ་བཏགས་བ་ཡ་བཏགས་ཇ་ན་རོ་ཇོ་ང་ལྗོངས། བའོ་ར་ད་བཏགས་ད་ར་དར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ལགས་སོ། ད་དེ་ནས་ཆོས་དབྱངས་བསོད་ནམས། ཆོས་དབྱངས་བསོད་ནམས་ཀློག་རོགས་གནང་། རང་འཇགས་སློབ་ཕྲུག་གཞན་པ་ཚོ་ལག་པ་རང་འཇགས་བཞག་རོགས་གནང་། ལག་པ་མ་སྤར་བ། ཚ་གི་གུ་ཚི་ག་ཚིག་གའོ་ས་ང་ས་ར་སར། བའོ་ར་ག་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ད་རྒྱུ། ན་ས་ནས། ཀ་ལ་བཏགས་ལ་ན་རོ་ལོ་ག་ལོག་ས་ད་བཏགས་སྟ་ང་ས་སྟངས། ཟ་བ་བཏགས་བ་ཡ་བཏགས་ཇ་ན་རོ་ཇོ་ང་ལྗོངས། བའོ་ར་ད་བཏགས་ད་ར་དར། ཚིག་གསར་བརྒྱུད་ནས་སྦྱོང་བརྡར། ཀློག་སྟངས། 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 ཡིན་ད། ཁྱོད་ཚོ་ནི་མིན་ད། ཀློག་སྟངས། སྐད་མེད་པ་ཆགས་སོང་། ཁྱོད་རང་སྐད་མི་འདུག་ཀློག་སྟངས། ཀློག་སྟངས། སྦྱོང་བརྡར། སྦྱོང་བརྡར། སྦྱོང་བརྡར་ཟེར་ན་ང་ཚོ་འདི་ཟེར་གི་རེད་བ། ང་འདི་ལུས་རྩལ་བྱེད་ཀྱི། ལུས་རྩལ་སྦྱོང་བརྡར་བྱེད་ཀྱི་ཡོད། སྦྱོང་བརྡར་བྱེད་ཟེར་བ་ར། ཨོ། པྲེག་ཊི་སི་ཟེར་ཡ་དེ་རེད་བ། སྦྱོང་བརྡར། ཨོ། ཀློག་སྟངས་ཟེར་ན་ཡི་གེ་ག་འདྲ་ཀློག་གི་ཡོད་མེད་དེ་སྦྱོང་བརྡར་བྱེད་ཀྱི་ཡིན་ཟེར། ཨོ་ཡ། ད་འདི་ནི་སྨོན་ལམ་ཡིན་ད། ད་ལྟ་སློབ་ཕྲུག་གཞན་པ་ཚོ་ཚང་མ་སློབ་ཕྲུག་གཞན་པ་གཅིག་ཀློག་དུས་སྐབས་ལ་ཉན་རོགས་གནང་། རྒན་ལགས་ཉན་གྱི་འདུག་ཁྱེད་རང་གཞན་པ་ཚོ་ཉན་ན་ཡག་པོ་ཤེས་ཀྱི་རེད་བ། ཨོ་ཡ། ད་སྨོན་ལམ་ཡིན་ད། ཧོ། ཚ་གི་གུ་ཚི་ག་ཚིག་གའོ་ས་ར་སར། བའོ་ར་ག་བཏགས་ག་ཡ་བཏགས་ཇ་ཞབས་ཀྱུ་ཇུ་ད་རྒྱུ། ན་ས་ནས། ཁ་ལ་བཏགས་ལ་ཁ་ལ་བཏགས་ལ་ན་རོ། ཀ་ལ་བཏགས། ཀ་ལ་བཏགས་ལ་ན་རོ། ཀ་ལ་བཏགས་ལ་ན་རོ་ལོ་ག་ལོག་ས་ད་བཏགས་ང་ས་བཏགས་ང་ས་ངས། ས་བ་བཏགས་བ་ཡ་བཏགས་ཇ་ན་རོ་ཇོ་ང་ལྗོངས། བའོ་ར་ད་བཏགས་ད་ར་དར། ཚིག་གསར་བརྒྱུད་ནས་ཀློག་སྟངས། ཀློག་སྟངས། ཀློག་སྟངས་སྦྱོང་བརྡར། ཨོ་ཡ། སྨོན་ལམ། ད་དེ་ནི་འདི་ཅི་འདྲ། བསྟན་འཛིན་ཀུན་གསལ། ཀུན་གསལ་ཀློག་རོགས་གནང་། སྨོན་ལམ་རང་འཇགས་ལག་པ་རང་འཇགས་བརྐྱངས་བཞག་རོགས་གནང་། སྐད་མེད་པ་བཟོས། ཨོ་ཡ། ད་ཀུན་གསལ་ཡིན་ད། ཚ་གི་གུ་ཚི་ག་ཚིག་གའོ་ས་ར་སར། བའོ་ར་ག་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ད་རྒྱུ། ན་ས་ནས། ཀ་ལ་བཏགས་ལ་ན་རོ་ལོ་ག་ལོག་ས་ད་བཏགས་སྟ་ང་ས་སྟངས། ས་བ་བཏགས་བ་ཡ་བཏགས་ཇ་ན་རོ་ཇོ་ང་ལྗོངས། བའོ་ར་ད་བཏགས་ད་ར་དར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ཨོ་ལགས་སོ། ད་དེ་ཀུན་གསལ་ཡག་པོ་ཀློག་སོང་། ད་དེ་མཇུག་ལ་བསྟན་འཛིན་ཟླ་གསལ་ཀློག་རོགས་གནང་། བསྟན་འཛིན་ཟླ་གསལ་ཀློག་རོགས་གནང་། ཚ་གི་གུ་ཚི་ག་ཚིག་གའོ་ས་ར་སར། བའོ་ར་ག་བཏགས་ག་ཡ་བཏགས་ཇ་ཞབས་ཀྱུ་ཇུ་ད་རྒྱུ། ན་ས་ནས། ཀ་ལ་བཏགས་ལ་ན་རོ་ལོ་ག་ལོག་ས་ད་བཏགས་སྟ་ང་ས་སྟངས། ས་བ་བཏགས་བ་ཡ་བཏགས་ཇ་ན་རོ་ཇོ་ང་ལྗོངས། བའོ་ར་ད་བཏགས་ད་ར་དར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ཨོ་ཡ། ད་དེ་བསྟན་འཛིན་དཔལ་ལྡན་ཀློག་རོགས་གནང་། ད་དེ་སློབ་ཕྲུག་གཞན་པ་ཚོ་ལག་པ་བརྐྱངས་ཤོག་གནང་། དཔལ་ལྡན་ཡིན་ད། དཔལ་ལྡན་ཀློག་ཡ་ཡིན་ད། ཀློག་གི་ཀློག་ཀློག་རོགས་གནང་ཡིན་ད། ཚ་གི་གུ་ཚི་ག་ཚིག་གའོ་ས་ན་རོ་སོ། བ་ར་རོ་དོ་དོ་དོ། གའོ་ས་ར་སར། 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 ཡིན་ནི། བའོ། བའོ་ལ་ད་བའོ། བའོ། ར་ག་ར་ག་ད། ར་ག་ད་ག། བའོ་ར་ག་ད་ཨོ། བའོ་ར་ག་ད། མ་རེད། བའོ་ར་ག་ད། བའོ་ར་ག་ད། བའོ་ར་ག་ད་ག། བའོ་ར་ག་ད་ག། ག་ཡ་ད་གྱ། ག་ཡ་ད་གྱ། ག་ཞབས་ཀྱུ་གུ་ད་གུད། ག་ཞབས་ཀྱུ་གུ་ད་གུད། ན་ས་ནས། ན་ས་ནས། ཨ་ནི། ཀ་ལ་བཏགས་ཀ་ན་རོ་ཀོ། ཀ་ལ་བཏགས་ཀ་ན་རོ་ཟེར་གི་མ་རེད་པ། དེ་ཀ་ལ་བཏགས། ཀ་ལ་བཏགས་ལ་ན་རོ་ཀློ་ག་ཀློག། ཨོ་ད་དེ་བསྟན་འཛིན་དཔལ་ལྡན་དེ་ཁྱེད་ཚོ་དེ། མཚམས། ཨོ་དེ་ཁྱོད་རང་ཤེས་ཀྱི་མེད་ན་པཱ་ལགས་ཨ་མ་ལགས་དེ་ཚོ་སྐད་ཆ་དྲི་དགོས་རེད། ཁོང་ཚོ་ཤེས་ཀྱི་རེད་བ། དེ་ཁ་སང་ཁྱེད་ལ་བསླབ་སོང་ཡང་དྲན་པ་བྱེད་འདུག་རེད། དེ་བཞག་བཞག་མ་རེད་བ། ཀ་ལ་བཏགས་ཀླ། ལ་ན་རོ་ཀློ་ག་ཀློག། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ཨོ་དཔེ་ཡག་པོ། ད་དེ་ནི། ས་ཏ་ས་ཏ་བཏགས། ས་ཏ་བཏགས། ས་ཏ་བཏགས་ང་ས་སྟངས། དཔེ་ཡག་པོ། ཀློག་སྟངས་བྱས། ད་ཀློག་སྟངས་ཚར། ད་དེ་ནི། ད་འདི་བལྟས་ཟེར་བ། ས་པ་བཏགས་སྤ། ཨོ་ས་པ་བཏགས། མ་རེད་མ་རེད། ས་པ་བཏགས། ས་པ་བཏགས་སྦ། ས་པ་བཏགས་སྦ། ཡ་ཁྱེད་ལ་ཁ་ནས་ས་དང་བ་གཉིས་མཉམ་དུ་ས་པ་བཏགས་སྦ། ས་པ་བཏགས་སྦ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་ན་རོ་ཇོ་ང་སྦྱོངས། ཇ་ན་རོ་ཇོ་ང་སྦྱོངས། ད་སྦྱོངས་ཟེར་བ། བའོ། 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 ར་ད་བཏགས། ར་ད་བཏགས་རྡ་ན་རོ་རྡོ། ན་རོ་མི་ད། བའོ་ར་ད་བཏགས། བའོ་ར་ད་བཏགས། ད་བཏགས། ད་ར་བདར། ད་ར་བདར། ད་དེ་མགོ་ལོག་ད། ཚིག་གསར། ཚིག་གསར། བརྒྱུད་ནས། བརྒྱུད་ནས། ཀློག་སྟངས། ཀློག་སྟངས་སྦྱངས། སྦྱོང་། སྦྱོང་བརྡར། སྦྱོང་བརྡར། ཨོ་ད་ང་ཚོ་ཚིག་གསར་དེ་འདྲ་བེད་སྤྱོད་བཏང་ནས། ཨོ་སྦྱོང་བརྡར་ཟེར་ན་སྦྱོང་བརྡར་བྱེད་པ་རེད་བ། ཨོ་ཡ་ད་དེ་ཅུང་སློབ་ཕྲུག་གཞན་པ། སློབ་ཕྲུག་གཞན་པ་ཡིན་ད། ད་སློབ་ཕྲུག་གཞན་པ་དེ་སུ་ཚར་སོང་། བསོད་ནམས་ཚར་སོང་བས། བསོད་ནམས་ཆོས་འཛོམས་ཚར་སོང་བས། རོ་བར་ཚར་སོང་བས། ལག་པ་བརྐྱངས་རོགས་གནང་། ཨོ་རོ་བར་ཚར་ད། རོ་བར་ཡིན་ད། རོ་བར་ཀློག་རོགས་གནང་། རོ་བར་ཡིན་ད། ལགས་སོ་རྒན་ལགས། ཚ་གི། ཚ་གི་གུ། ཡིན་ད། ཚི། ཚ་གི་གུ་ཚི། ཚ་གི་གུ་ཚི་ག་ཚིག། ཚ་གི་གུ་ཚི་ག་ཚིག། གའོ་ས་ར་གསར། གའོ་ས་ར་གསར། ཚིག་གསར། ཚིག་གསར། ད་འདི་འདི་ད། བའོ། བའོ། ར་ག་བཏགས་རྒ། ར་ག་བཏགས་རྒ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཇ་ཞབས་ཀྱུ་གྱུ་ད་གྱུད། ཇ་ཞབས་ཀྱུ་གྱུ་ད་གྱུད། ན་ས་ནས། ན་ས་ནས། འདི་ཁྱོད་རང་ལག་པ་མ་འཆང་དང་། ལག་པ་རང་འཇགས་བཞག་དང་། ལག་པ་མ་བཞག་དང་། ཨོ། འདི་ལག་པ་འདི་ལག་པ་འཆང་དང་ར། ཨ་ནི་རྒན་ལགས་ལག་པ་འཆང་གི་མིན་ནོ། ཚིག་གསར། ཚིག་གསར། བརྒྱུད་ནས། བརྒྱུད་ནས། ཨོ་ད་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། དེ་དེ་ད་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློ་ག་ཀློག། ཨོ་ས་ཏ་བཏགས་སྟ་ང་ས་སྟངས། ས་ཏ་བཏགས་སྟ་ང་ས་སྟངས། ཀློག་སྟངས། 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 ཨོ་ད་དེ་རྒན་ལགས་དམར་པོ་དེ་ག་བ་ལ་བལྟ་དགོས་ད། རྒན་ལགས་དམར་པོ་དེ་ག་བ་ལ་བལྟ་དགོས་ད། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྱ་ན་རོ་བྱོ་ང་སྦྱོངས། བ་ཡ་བཏགས། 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 བྱ་ན་རོ། བྱ་ན་རོ་བྱོ་ང་སྦྱོངས། ཨོ། བའོ་ར་ད་བཏགས། བའོ་ར་ད་བཏགས། ད་ར་བདར། ད་ར་བདར། ཨོ་ད་ཚིག་གསར། ཚིག་གསར། བརྒྱུད་ནས། བརྒྱུད་ནས། ཀློག་སྟངས། ཀློག་སྟངས། སྦྱོང་བརྡར། ཨོ་ཡ། ད་དེ་ནི་བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཆོས་འཛོམས་ཚར་སོང་བས། ཚར་མ་སོང་། བསོད་ནམས་ཆོས་འཛོམས། ཚར་མ་སོང་། འོ་ད་འབྲི་རོགས་གནང་། ད་དེ་གཞན་པ་སུས་ཚར་འདུག་དཔལ་བཟང་། དཔལ་བཟང་ཀློག་རོགས་གནང་། དཔལ་བཟང་ཚར་སོང་བས། ད། ཨོ་ཀློག་དང་། ཚ་གི་གུ་ཚི་ག་ཚིག། གའོ་ས་ར་གསར། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ས་ཏ་བཏགས་སྟ་ང་ས་སྟངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། བའོ་ར་ད་བཏགས་རྡ་ར་བདར། ཚིག་གསར་བརྒྱུད་ནས་ ཀློག་སྟངས་སྦྱོང་བརྡར། ཨོ་ཡེ་ལགས་སོ། དཔེ་ཡག་པོ། ད་དེ་ནི་བསོད་ནམས་ཚར་སོང་བས། བསོད་ནམས་ཆོས་འཛོམས་ཚར་ན་ང་ཡིན་ད། མཐའ་མ་ཡིན་ད། ཚར་མ་སོང་། ལགས་སོ། བྲིས་གནང་རོགས་གནང་། ད་དེ་བསོད་ནམས། ང་ཚོ་གཟའ་སྤེན་པ་ཉི་མ་གཅིག་པུ་མེད་ཡང་མཚམས་མཚམས་གུང་སེང་འདྲ་བོ་དེ་འདྲའི་སྒང་ལ་ཡང་བོད་ཡིག་ཏོག་ཙམ་ཏོག་ཙམ་བྲིས་རོགས་གནང་། ཏོག་ཙམ་བྲིས་ན་ཡི་གེ་བྲིས་ཡ་མགྱོགས་པོ་ཆགས་ཀྱི་རེད་བ། ད་ཁྱེད་རང་ཨིན་ཇི་བྲིས་ཡ་མགྱོགས་པོ་ཡོད་རེད་བ། དེ་ནང་བཞིན་བོད་ཡིག་དེ་ག་ལེ་ག་ལེ་བྲིས་ན་བྲིས་ཐུབ་ཀྱི་ཡོད་རེད། གཟའ་སྤེན་པ་ཉི་མ་གཅིག་པུ་བྲིས་ན་ཡང་དེ་གཞུག་མ་དྲན་པ་བྱས་བསྡད་ཀྱི་རེད་བ། འོ་དེའི་སྐོར་གྱི་རེད། ད་བསོད་ནམས་ཆོས་འཛོམས་ག་པར་སླེབས་སོང་། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་ཟེར། ག་པར་སླེབས་སོང་། གཞི་ནས་འགོ་བཙུགས་རྒྱུ་ཡིན་པས་ག་འདྲ་རེད། ཕྱེད་ཀ་སླེབས་སོང་། ཕྱེད་ཀ། ག་པར་སླེབས་སོང་། ག་པར་སླེབས་སོང་། ཡི་གེ་ག་པར་སླེབས་སོང་། དང་པོ་བཞག་དང་། ས་ཏ་བཏགས་སྟ། ཨ་ལས་ས་ཏ་བཏགས་སྟ་ང་ས་སྟངས། འོ་རེད། ད་འདི་བར་དུ་དང་པོ་ས་ཏ་བཏགས་སྟ་ང་ས་སྟངས་བྲིས་ན་དེ་མཚམས་བཞག་དང་། འདི་བར་དུ་ར། ས་ཏ་བཏགས་སྟ་ང་ས་ཚག་ང་ས་བྱས་ཚེག་ཐུང་བྲིས་ཚར་ན་ཚར་སོང་ལབ་དང་། ཨ་ནི་ང་ཚོ་འདི་མཇུག་དེ་འགྲོ། ཁྱེད་རང་གི་གཞུག་ནས་པར་བསྐུར་ཡོང་དགོས་ཨ་ནི་བྲིས་ཡ་ཡོད་རེད་བ། འོ་ཡ། ད་བསོད་ནམས་ཆོས་འཛོམས་ལགས་ད་ལྟ་བྲིས་མ་ཚར་ན་སྐད་ཡོད་མ་རེད། དང་པོ་འདི་སྐད་ལ་ཅིག་གསན་རོགས་གནང་། ངས། འོ་ཡ། ད་ཡིན་ད། བསོད་ནམས་ང་མཉམ་ཀློག་ཡིན་ད། ཚིག་གསར། ཚིག་ཚ་གི་གུ་ཚི་ག་ཚིག། ཚ་གི་གུ་ཚི་ག་ཚིག། ཚ་གི་གུ་ཚི་ག་ཚིག། ག་འོ་ས་ར་གསར། ག་འོ་ས་ར་གསར། ཚིག་གསར། ཚིག་གསར། བ་འོ་ར་ག་བཏགས་རྒ། བ་འོ་ར་ག་བཏགས་རྒ། ར། ག་ཡ་བཏགས་རྒྱ། ག་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། ན་ས་ནས། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ལ་ན་རོ་ལོ་ག་ཀློག། ལ་ན་རོ་ལོ་ག་ཀློག། ས་ཏ་སྟ། ས་ཏ་སྟ། སྟ་ང་ས་སྟངས། ས་ཏ་སྟ་སྟ་ང་ས་སྟངས། ས་ཏ་སྟ་སྟ་ང་ས་སྟངས། ཀློག་སྟངས། ཀློག་སྟངས། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཞ་ན་རོ་ཞོ་ང་ཞོང་། ཞ་ན་རོ་ཞོ་ང་ཞོང་། བ་འོ་ར་ད་བརྡ། བ་འོ་ར་ད་བརྡ། ད་ར་བརྡར། ད་ར་བརྡར། ད་ཚིག་གསར། ཚིག་གསར། བརྒྱུད་ནས། བརྒྱུད་ནས། བརྒྱུད། ཀློག་སྟངས། ཀློག་སྟངས། སྦྱོང་བརྡར། སྦྱོང་བརྡར། འོ་ལགས་སོ། ད་སློབ་ཕྲུག་གཞན་པ་ཚང་མ་འདི་ལག་པ་ཕབ་བཞག་འགྲིག་འདུག་ག་ལག་པ་ཕབ་བཞག་གི་ཡིན། ད་འདི་ནས་ང་ཚོ་འདི་མཇུག་དེ་འགྲོ་གི་ཡིན་ད། ལགས་སོ། ད་སློབ་ཕྲུག་ཚང་མ་འདི་གསན་རོགས་གནང་ག་དོ། ད་སློབ་ཕྲུག་ཚང་མ་སྐད་ལ་ཅིག་ལྟ་ད་གོ། ཚང་མ་ཉོབ་དེ་ཡོད་ས་ད། ཚང་མ་འདི་བྱས་མི་འདུག་ད་བསྟན་འཛིན་འདི་སླེབས་སོང་། ཨ་ལས་བསྟན་འཛིན་ག་དབྱིངས་ཤེས་བསྟན་འཛིན། ད་དབྱིངས་ཤེས་བསྟན་འཛིན་ལགས་ད་ལྟ་འདི་སླེབས་ཐུབ་སོང་། ཡང་སྐྱོན་མི་འདུག་ལགས་སོ། ད་འདི་ནས་འདི་སློབ་ཕྲུག་ཚང་མ་འདི་ག་རེ་དྲ་རྒྱ་འདི་ཨོན་འདི་གནང་རོགས་གནང་། མཐོང་ཡ་ཡོད་པ་བཟོ་རོགས་གནང་། མཐོང་ཡ་ཡོད་པ་བཟོ། ད་ལྟ་མཐོང་ཡ་སྤུ་གུ་གཅིག་ལས་མི་འདུག་སྤུ་གུ་གཉིས་འདུག་སྤུ་གུ་གཉིས་ལས་མི་འདུག་ད་ལྟ་རོ། ཨོ་ད་དེ། ཨོ་ཡ། ད་དེ་ཡོད་པ་བཟོ་རོགས་གནང་། ལགས་སོ། ད་དེ་ནི་ང་འདི་མུ་མཐུད་འགྲོ་གི་ད། ད་འདི་ཚར་བ། ད་ང་འདི་གཅིག་ཡིན་ད། ཡ་ལགས་སོ། ད་འདི་ལས་སླ་བོ་རེད་ཡ། ད་ད་ལྟ་ག་ནས་སློབ་ཕྲུག་ད་ལྟ་གསར་པ་དབྱིངས་ཤེས་བསྟན་འཛིན་འཛུལ་ཞུགས་བྱས་སོང་བ། ག་དོ། ཨོ། དབྱིངས་ཤེས་བསྟན་འཛིན་ལགས། ཉི་མ། འཇིགས་ཤེས་རེད་བ། འཇིགས་ཤེས་བསྟན་འཛིན་ལགས། རྒན་ལགས་ང་མཐོང་གི། ཨ་ལས་མཐོང་གི་མེད་དེ། ག་རེ་ཡིན་ན། སྐར་མ་གཅིག་གོ་ཨ། ཨོ་ཡ། རྒན་ལགས་མཐོང་ཡ་འདི་གཅིག་གཅིག་ཡིན་ད། སྐར་མ་གཅིག་གོ་ཨ། མཚམས་མཚམས་ཡང་འདིར་བྱེད་ཀྱི་འདུག་ད་མཐོང་གི་འདུག་བ། ད་མཐོང་གི་འདུག་བ། ད་འདི་ནི་འདི་ནང་ཡིན་ད། ཨོ་ད་འདི་སློབ་ཕྲུག་གཅིག་ཡོད་ད། ད་ལྟ་ག་ཏོ། འཇིགས་བྱེད་བསྟན་འཛིན་ལགས། གོ་གི་འདུག་པས། གོ་གི་འདུག་ད་འདི་ག་རེ་ཡིན་ས་རེད། འདི་ད་ལྟ་ངས་རི་མོ་ཞིག་བསྟན་བཞག་འདུག་བ། རི་མོ་འདི་ཁྱེད་རང་བྱས་ན་བོད་སྐད་ཐོག་ནས་ག་རེ་ཡིན་ས་རེད། ཤེས་ས་རེད་པས། སློབ་ཕྲུག་གཞན་པ་སུས་ཤེས་ས་རེད། ལག་པ་ཞིག་བརྐྱངས་དང་ར། འདི་བོད་སྐད་ཐོག་ག་རེ་ཟེར། སུས་ཤེས་ས་རེད། ལག་པ་ཞིག་བརྐྱངས་དང་། ཕ་གི་ལག་པ་བརྐྱངས་དང་། ཁྱེད་ལམ་སང་གོ་གི་རེད། ཨོ་ཡ། ད་སློབ་ཕྲུག་གཅིག་ལག་པ་བརྐྱངས་སོང་། ལགས་སོ། ད་འཇིགས་བྱེད་བསྟན་འཛིན་ངས་བསྟན་ད་ག་རེ་ཀུན་ག་ཚ་ཚེ་འཕེལ་ལག་པ་བརྐྱངས་སོང་། ཚེ་འཕེལ་ག་རེ་གསུངས་དང་། རྐུན་མ། ཨ་ལས། ཡ་རབ་བཟང་ལག་པ་བརྐྱངས། རབ་བཟང་ག་རེ། སྤུ་གསུམ་དང་པོ་གསུམ་དེ་ལན་འགྲིག་ཡིན་ད། སྐད་ཆ་འགྲིག་ཡིན། ཨ་ལས། ཆོས་བསོད་ནམས། རྐུ་དམག་རྐུ་དམག་ཨ་ལས། ཡང་ཅིག་གསར་བར་དུ་རྐུ་དམག་ཟེར། ཡ་ད་འགྲིག་འགྲིག་པ་བྱས། ཁྱེད་ཚོ་གསུམ་ལག་པ་ཕབ་ཀྱིན་ད། ཚང་མ་ལག་པ་ཕབ་ཀྱིན་ད། ད་འདི་མཇུག་འདི་ད་སློབ་ཕྲུག་ཚང་མ་དོ་སྣང་གནང་ཤོག་ཨ། དེ་ད་དེ་ཡོད་ད། ད་འདི་ག་རེ་ཡིན་ས་རེད། ད་འདི་ག་རེ་ཡིན་ས། ལག་པ་བརྐྱངས་དང་། སུས་ཤེས་ཀྱི་ཡོད་ནས། འདི་སེམས་ཅན་ཞིག་འདུག་བ། སེམས་ཅན་ཤེས་ཀྱི་ཡོད་ན་ལག་པ་བརྐྱངས་དང་ར་བ། ཤེས་ཀྱི་མེད་ན་ག་ཡོད་མ་རེད། ང་སྦྱང་གི་རེད་བ། འོ་ད་རབ་བཟང་། རབ་བཟང་ག་རེ་ཡ། རི་གི་ཤ་བ། ཨ་ལས། ད་རི་གི་ཤ་བ་རེད། ད་བསྟན་འཛིན་ཟླ་ཚེ། ཟླ་ཚེ་ག་རེ། ཟླ་ཚེ་ཡ་ལག་པ་བརྐྱངས་སོང་། ག་རེ། ཚེ་སྐྱིད། ད་ཚེ་སྐྱིད་ག་རེ། ཤ་བ། ཤ་བ་རེད། ཡ། ད་སློབ་ཕྲུག་གཉིས་དེ་མ་ལག་པ་བརྐྱངས་ཐུབ་མ་སོང་། ལགས་སོ། ཁྱད་མི་འདུག་ད་འདི་ག་རེ། ད་འདི་བ་དེར་ད་འདི་བ་ཕྱུགས་ཀྱི་བ་དེ་འདི་འགྲམ་དེ་ག་རེ་ཟེར་གོ་ད། འདི་ལག་པ་བརྐྱངས་ཡོང་། འོ་ག་རེ། ཚེ་སྐྱིད་ག་རེ། ང་། ཁྱོད་ལག་པ་བརྐྱངས་དོ། ད་གིན་ལག་པ་དེ་རང་འཇགས་བརྐྱངས་དེ་བས་ག་རེ་ཡིན་པས། འདི་བ་དེ་དེ་བ་ཕྱུགས་ཀྱི་འགྲམ་འདི་གཅིག་འདུག་བ། འདི་ག་རེ། འདི་ལ་བོད་སྐད་ཐོག་ག་ལབ་ཀྱི་རེད། བ་ཕྱུགས་ཀྱི་ད་དེ་ནི། ཨ་ལས། ཡ། ད་དེ་ནི་བསོད་ནམས་ཆོས་འཛོམས་ག་ལབ་ཀྱི་རེད། བསོད་ནམས་ཆོས་འཛོམས་མི་ད། བ་ཕྱུགས་བ་ག་ཨ་ལས། དབྱིན་ཇི་ནང་ལ་ག་ལབ་ཀྱི་རེད། ཁྱོད་དབྱིན་ཇི་ནང་ལ་ག་ལབ་ཀྱི་རེད། ཧུབ། ཡ་ཡ། ད་བསྟན་འཛིན་རབ་བཟང་། བ་ག་ལབ་ན་འགྲིག་གི་རེད། ཆབ་གསང་ལབ་ན་འགྲིག་གི་རེད། ཨ་ལས། ད་དེ་དེ་ཡིན་ད། དེ་ག་ཚ་ཕ་གི་ཡིན་ད། དཔལ་ལྡན། དཔལ་ལྡན་ལག་པ་བརྐྱངས་ད། དཔལ་ལྡན་ག་རེ་ལ་ད། ད་སྒྲོན་ལགས་ག་རེ། བ་ཕྱུགས་ཀྱི་ཆབ་པ། ཨ་ལས། ད་དེ་བཏང་གི་བཏང་གི་ཡིན་ད། ཁྱེད་ལགས་ཀྱི་ཡི་གེ་དེ་འདྲ་བྲིས་ཀྱི་འདུག་ཀྱ། ད་རིང་ང་ཚོ་སྦྱང་ཡ་ད། ད་འདི་ག་རེ། ད་དེ་འདི་འདིར་གཉིས་ཡོད་ད། དེ་གཅིག་མ་གཏོགས་མེད་ད། རྡོ་གཅིག་དང་། རྡོ་འདི་ཚོ་ལ། ད་རྡོ། ཨོ་རེད། རྡོ་གཅིག་དང་འདི་གཅིག་འདུག་བ། ད་གཉིས་འདུག་བ། ད་འདི་བཞག་ཤོག་འདི་མ་གོ་བ་བྱས་ར། ལགས་སོ། ད་སློབ་ཕྲུག་ཚང་མ་ཉན་ཤོག་ཨ། དེ་ཡག་པོ་ཧ་གོ་བ་དང་དེ་ང་ཚོ་འདི་གཅིག་ཡིན་ད། ད་ཁྱེད་ཚོ་ཡག་པོ་ལྟ་ཤོག་ཨ། ཚང་མ་གྲ་སྒྲིག་ཡོད་རེད་བ། ཚང་མ་གྲ་སྒྲིག་ཡོད་རེད་བ། ད་ཁྱེད་ལ་འདི་གཅིག་ཡིན་ད། དང་པོ་འདི་ཏག་ཏག་རེད། རྐུ་མ་ཟེར། དང་པོ་ངས་ང་ཚོ་ངས་འདི་འབྲི་ཡ་ཡིན་ད། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་མ། རྐུ་མ་འདི་འགྲིག་པ་བྱས། ད་གཉིས་པ་འདི་ད། གཉིས་པ་འདི་ལ། ལ་ཅ་བཏགས་ལྕ་གི་གུ་ལྕི་བ། ལྕི་བ་ཟེར། སེམས་ཅན་བ་ཕྱུགས་ཀྱི་ནས་སེམས་བཙོག་པ་ལ་ལྕི་བ་ཟེར་གི་རེད། རེད་བ། ལྕི་བ་ཟེར། ཁོར་མིང་མ་འདྲ་མ་འདྲ་ཡོད་རེད། རེད་བ། ལ་ཅ་བཏགས་ལྕ་གི་གུ་ལྕི་བ། ལྕི་བ་ཟེར་ལབ་རེད། ད་དེ་ནི་འདི་སེམས་ཅན་དེའི་རི་དྭགས་ཀྱི་ཤ་བ་ལབ་ཀྱི་ཡོད་རེད། ཡིན་ནའི་ཁོ་རང་སེམས་ཅན་ཏོག་ཙམ་ཁག་ཁག་རེད། འདི་ལ་དགོ་བ་ཟེར་གི་རེད། རེད་བ། རྭ་ཅོ་འདྲ་བོ་ཡོད་རེད། དགོ་བ་ཟེར། ར་ག་བཏགས་རྒ་ན་རོ་རྒོ་བ། དགོ་བ། ད་འདི་ང་རང་ཚོ་བོད་དང་ལ་དྭགས་དང་ས་ཆ་མཐོ་པོ་ལ་མ་གཏོགས་ཡོད་མ་རེད། ད་དེ་ནས་བཞི་པ་དེ། བཞི་པ་དེ་ག་རེ་ཟེར་ན་ཁྱེད་ལ་ཏོག་ཙམ་དེ་ད་རི་མོ་དེ་འདི་བྱེད་མི་འདུག་དཔེར་ན་རྡོ་གཅིག་དང་ཨ་ནི་བྱ་གི་སྤུ་བྱས་ན་སུ་ལྗིད་ཁོག་ཚ་ཡོད་རེད། ད་རྡོ་དེ་ལྗིད་ཁོག་ཚ་ཡོད་རེད་བ། འོ་ལྗི་བ་ཟེར། ལ་ཅ་བཏགས་ལྗ་གི་གུ་ལྗི་བ། ལྗི་བ་ཟེར། འོ་ད་དེ་ཁྱེད་རང་ཚོ་ཧ་གོ་སོང་ན་ད་གཅིག་བྲིས་དང་། ཁྱེད་རང་ཚོ་བྲིས་རོགས་གནང་། ད་གཅིག་བྲིས་དང་རེད་བ། བྲིས་ནས་ལག་པ་བརྐྱང་རོགས་གནང་། ད་འདི་ལས་སླ་པོ་འདུག་བ། ཡི་གེ་ཀློག་གི་ཀློག་གི་རེད་བ། ཡི་གེ་འབྲི་གི་འབྲི་གི་ཡང་ཕ་གི་རི་མོ་ལ་བསམ་བཏང་གི་བཏང་གི་རེད་བ། དང་པོ་དེ་རྐུ་མ། གཉིས་པ་དེ་ལྕི་བ། གསུམ་པ་དེ་དགོ་བ། བཞི་པ་དེ་ལྗི་བ། ལྗིད་ཁོག་ཚ་བ་ཟེར། ལྗི་བ། འོ་དེ། ཁྱེད་རང་ཚར་སོང་། ཨོ་ཡ། ད་ལག་པ་བརྐྱངས་བཞག་འགྲིག་ལག་པ་བརྐྱངས་བཞག་འགྲིག་འདུག་ལགས་སོ། བསྟན་འཛིན་ག་རེ་སུ་རེད། ལག་པ་བརྐྱངས། ཨོ་ཡ། དཔལ་ལྡན། དཔལ་ལྡན་ལག་པ་བརྐྱངས་བཞག་དཔལ་ལྡན་འདི་བྱེད་དང་ཀློག་དང་། རེ་རེ་ཅིག་ཀློག་ཨ། ཨོ་ཀློག་དང་། དཔལ་ལྡན་ཀློག་དང་། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། མ། རྐུ་མ། ལ་ཨ་ནི། ཅ་བཏགས་ལྕ་གི་གུ་ལྕི། བ། ལྕི་བ། ཨོ། ར་ཀ་བཏགས་རྐ་ན་རོ་རྒོ། བ། རྒོ་བ། ལ་ཅ་བཏགས་ལྕ་གི་གུ་ལྕི་བ། ལྕི་བ། མ་ད་བྱི་བ་ཟེར་མ་ད་ལ་ཇ་བཏགས་ལྗ་གི་གུ་ལྗི། ལྗི་བ། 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 ཨོ་ལྗིད་ཁོག་ཚ་པོ་ཟེར་ལྗི་བ། ཨོ་ཡ་ད་འགྲིག་སོང་། ད་དཔལ་ལྡན་ཚར་བ་བྱས། ད་འདི་མཇུག་ལ་འདི་ག་རེ་འདི་ཀློག་ན་ཚེ་འཕེལ་ཀློག་རོགས་གནང་། ར་ཁ་བཏགས་རྐ་ཞབས་ཀྱུ་རྐུ་མ་རྐུ་མ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ར་ཁ་བཏགས་རྐ་ན་རོ་རྐོ་བ་རྐོ་བ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ་ཟེར་ལ་བེད་སྤྱོད་བཏང་འགྲིག་གི་རེད། ཨོ་ལགས་སོ། ལྗི་བ་ཟེར་བེད་སྤྱོད་བཏང་། ལྗིད་ཁོག་ཚ་བ་ཟེར་དེ་རེད་བ། ད་དེ་སྒྲོན་ལགས་ཡིན་ད། བསྟན་འཛིན་སྒྲོན་ལགས། ར་ཁ་བཏགས་རྐ་ཞབས་ཀྱུ་རྐུ་མ་རྐུ་མ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ར་ག་བཏགས་རྒ་ན་རོ་རྒོ་བ་རྒོ་བ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ལྗི་བ་ཟེར། ལགས་སོ། ད་དེ་མཇུག་ལ་ཚེ་སྐྱིད་ཀློག་རོགས་གནང་། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་མ་རྐུ་མ། ལ་ཇ་བཏགས་ལྗ་གི་གུ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ར་ག་བཏགས་རྒ་ན་རོ་རྒོ་བ་རྒོ་བ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ལགས་སོ། ད་དེ་མཇུག་ལ་འཇིགས་བྱེད་བསྟན་འཛིན་ཡིན་ད། འཇིགས་བྱེད་བསྟན་འཛིན། 2101། ཀློག་རོགས་གནང་། ཨོ་ཀེ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ཀློག་རྐུ་མ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ཁྱེད་ལ་མཉམ་དུ་ད། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ཞབས་ཀྱུ་རྐུ། མ། རྐུ་མ། རྐུ་མ། ཨོ་དཔེ་ཡག་པོ། ད་དེ་ནས། གུ་ལྗི། བ། ལྗི་བ། ལྗི་བ། སེམས་ཅན་གྱི་བཙོག་པ་ལ། སེམས་ཅན་གྱི་བཙོག་པ་ལ། བ་ཕྱུགས་ཀྱི་ལྷག་པར་དུ་བ་ཕྱུགས་ཀྱི་བཙོག་པ་ལ་ལྗི་བ་ཟེར་ལབ་དགོས་ཡོད་རེད། ད་དེ་ནས། ར་ཀ་བཏགས་རྐ་ན་རོ་རྐོ། བ། རྐོ་བ། ཨོ་རྐོ་བ་བྱས། དེ་ནས། ལ་ཇ་བཏགས་ལྗ་གི་གུ་ལྗི། ཨོ། འགྲིག་ཤག་ལ་ཇ། ཨོ། ལྗི་བ། ལྗི་བ་ཟེར་གི་རེད་བ། ད་དེ་ལྗི་བ་ཟེར་ན་ལྗིད་ཁོག་ཚ་བོ། Heavy, light ཟེར་གི་རེད་བ། ཨོ་ལྗིད་ཁོག་ཚ་བོ་དེ་ལྗིད་ཁོག་ཚ་བོ་ཟེར་དེ་རེད་བ། འདི་ལྗིད་ཁོག་ཚ་ཡོད་རེད་ཟེར་གྱི་རེད་བ། རྡོ་ལྗིད་ཁོག་ཚ་ཡོད་རེད་བས། ཤོག་གུ་ལྗིད་ཁོག་ཚ་ཟེར་ན་རྡོ་ལྗིད་ཁོག་ཚ་ཡོད་རེད་ཟེར་གི་རེད་བ། ཨོ་ལགས་སོ། ད་དེ་མཇུག་བསྟན་འཛིན་ཟླ་གསལ་ཡིན་ད། དེ་ཡིག་ཆ་ག་རེ། འཇིགས་བྱེད་བསྟན་འཛིན་འགྲིག་སོང་། ཐུགས་རྗེ་ཆེ། ད་དེ་ནས་འདི་བཀླག་རོགས་གནང་། ཟླ་གསལ། ཟླ་གསལ་ཡིན་ད། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། མ། རྐུ་མ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ར་ག་བཏགས་རྒ་ན་རོ་རྒོ། བ། རྒོ་བ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ལགས་སོ། ད་དེ་ནི་རབ་བཟང་ཡིན་ད། རབ་བཟང་། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། མ། རྐུ་མ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ར་ག་བཏགས་རྒ་ན་རོ་རྒོ། བ། རྒོ་བ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ཨོ། ལ་ཇ་བཏགས་ལྗ་གི་གུ་ལྗི་བ། ལྗི་བ་བྱས། ཨོ་ལགས་སོ། ད་དེ་ནས་ཆོས་དབྱངས་བསོད་ནམས་ཡིན་ད། ཆོས་དབྱངས་བསོད་ནམས། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། མ། རྐུ་མ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ར་ག་བཏགས་རྒ་ན་རོ་རྒོ། བ། རྒོ་བ། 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 རྒོ་བ་ཟེར་ན་སེམས་ཅན་ཅིག་ཡོད་རེད། བོད་ད་རི་དྭགས་ལ་རེད་བ། ཤ་བ་འདྲ་བོ་བྱས་ཡིན་ནའི་ཤ་བ་མ་རེད། ཤ་བ་དེ་ང་ཚོ་ས་ཆ་ཚ་བོ་དེ་གི་ར་ཤིང་ནགས་ཡོད་ས་ལ། དེ་གངས་དང་ས་ཆ་ཚ་བོ་ས་ཆ་མཐོ་བོ་ལ་དེ་ཉེ་རྒོ་བ་བྱས། ད་དེ་བ་དེ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ལྗི་བ། ལ་ཇ་བཏགས་ལྗ་གི་གུ་ལྗི་བ། ལྗིད་ཁོག་ཚ་བ་ཟེར་ལྗི་བ། ཨོ་ལགས་སོ། ད་དེ་ནས་སྨོན་ལམ། ད་སྨོན་ལམ་ཡིན་ད། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། མ། རྐུ་མ། ལ་གི་གུ་ལི། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ར་ཀ་བཏགས་རྐ་ན་རོ་རྐོ། བ། རྐོ་བ། རྐོ་བ་མ་ད། ར་ཀ་བཏགས་རྐ་ན་རོ་རྒོ། བ། རྒོ་བ། ར་ཀ་བཏགས་རྐ་ན་རོ་རྒོ། བ། རྒོ་བ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ལྗི་བ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ་ཟེར་ལབ་དགོས་རེད། ལགས་སོ། ཨོ་ཡ། ད་དེ་ནི་ཀུན་གསལ་ཡིན་ད། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། མ། རྐུ་མ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། ར་ཀ་བཏགས་རྐ་ན་རོ་རྒོ། བ། རྒོ་བ། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལྗི་བ། བགྱི་བ། ལགས་སོ། ད་དེ་ནི་རོ་པ་འདི་འདྲ། རོ་པ་ཀློག་རོགས་གནང་། ད་དུང་དེ་དཔེ་བཟང་དང་ད་ལྟ་བསོད་ནམས་དེ་ལག་པ་བརྐྱངས་མ་སོང་། ད་བརྐྱང་རོགས་གནང་། ད་རོ་པ་འདི་འདྲ། རོ་པ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། མ། མ། རྐུ་མ། རྐུ་མ། རྐུ་མ་བྱས། རྐུ་མ། དེ་དཔེ་ཆ་རྐུ་མཁན། ཅ་ལག་རྐུ་མཁན་ར། ད་མིའི་ཅ་ལག་འཁྱེར་འགྲོ་མཁན་རྐུ་མ་ཟེར་གྱི་རེད་བ། ད་དེ་ནི། ད་འདི་བཅུག་ཡིན་ད། ལ་ཅ་བཏགས། ལ་ཅ་བཏགས། ལ་ཅ་བཏགས་ཅ་གི་གུ་ཅི། ལ་ཅ་བཏགས་ཅ་གི་གུ་ཅི། བ། བ། ལྕི་བ། ལྕི་བ། ཨོ། ལྕི་བ་ཟེར་ན་བ་ཕྱུགས་ཀྱི་བཙོག་པ་ལ་ལྕི་བ་ཟེར་བེད་སྤྱོད་གཏང་དགོས་རེད། ད་དེ་ནི་འདི་སེམས་ཅན་དེ། འདི་སེམས་ཅན་དེ་གང་ས་ཆ་གྲང་མོ་ལ་བསྡད་མཁན་རེད་བ། ཤ་བ་འདྲ་བོ་ཞིག་འདུག་བ། ད་དེ་མིང་ལ་ག་ཟེར་ན། ར་ག་བཏགས་རྒ་ན་རོ་རྒོ། ར་ག་བཏགས་རྒ་ན་རོ་རྒོ། བ། བ། རྒོ་བ། རྒོ་བ། ཡ། ད་དེ་ནས་འདི་ཡིན་ད། དེ་ལྟ་འདི་བཞི་བ་དེ་ལྟ། ལ་ཇ་བཏགས་ལྗ་གི་གུ་ལྗི། ལ་ཇ་བཏགས་ལྗ་གི་གུ་ལྗི། བ། བ། ལྗི་བ། ལྗི་བ། ཨོ་ཡ། ད་དཔེ་བཟང་ཀློག་རོགས་གནང་། ར་ག་བཏགས་རྒ་ཞབས་ཀྱུ་རྒུ་མ་རྒུ་མ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ར་ག་བཏགས་རྒ་ན་རོ་རྒོ་བ་རྒོ་བ། ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ལགས་སོ། ད་འདི་ནི་བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་ཚར་སོང་པས། ཚར་སོང་། ང་ཀློག་དང་། བསོད་ནམས་ཀློག་དང་། ར་ག་བཏགས་རྒ་རྒ་ཞབས་ཀྱུ་རྒུ་མ་རྒུ་མ། རྒུ་མ་བྱས་ནས། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལྗ་གི་གུ་ལྗི། བ། ལྗི་བ། ལྕི་བ། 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 ལྕི་བ་ཟེར་ན་སེམས་ཅན་གྱི་བཙོག་པ་ཟེར་བ། བ་ཕྱུགས་ཀྱི་བཙོག་པ་དེ་ལ་ལྕི་བ་ཟེར་གྱི་རེད་བ། ད་དེ་ནས། ར་ག་བཏགས་རྒ། ག་ན་རོ་རྒོ། བ། རྒོ་བ། ལ། ལ་ཟ་བཏགས་ལྫ། ཟ་གི་གུ་ཟི། བ། ཟི། མ་རེད་མ་རེད། ལ་ཇ་བཏགས། ལ་ཇ་བཏགས་ལྗ་གི་གུ་ལྗི། ལ་ཇ་བཏགས་ལྗ་གི་གུ་ལྗི། བ། བ། ལྗི། ལྗི་བ། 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 ཨོ་ལགས་སོ། ད་སློབ་ཕྲུག་ཚང་མ་བལྟ་དེ། ད་དང་པོ་འདི་རྐུ་མ་ཆགས་སོང་བ། ད་ཅ་ལག་ཡིན་ན་རེད། དངུལ་ཡིན་ན་རེད། ག་རེ་ཡིན་འཁྱེར་འགྲོ་ཡིན། མི་གཞན་པའི་ཅ་ལག་འཁྱེར་འགྲོ་མཁན་རྐུ་མ་རྒྱག་ནས་འཁྱེར་འགྲོ་ཟེར་བ། རྐུ་མ་ཟེར་དེ་བྱས། ད་དེ་ནི་བ་ཕྱུགས་ཀྱི་བཙོག་པ་དང་དེ་ཚོ་ལ་མིང་ག་རེ་ཟེར་ན་ལྕི་བ་ཟེར། ད་དམིགས་བསལ་ཁོ་རང་གིས་ཁོ་ཚོ་འདི་བེད་སྤྱོད་བཏང་ཡ་ཡོད་རེད་བ། ཡང་ང་ཚོ་འདི་བེད་སྤྱོད་བཏང་ནས་ཡང་བསྐྱར་ཕན་ཐོགས་ཡོད་བ་དེ་འདྲ་བཟོ་ཡ་ཡོད་རེད་བ། ལྕི་བ་ཟེར་བྱས། ད་དེ་ནི་འདི་སེམས་ཅན་དེ་ཤ་བ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་ས་ཆ་གྲང་མོ་ལ་དེ་ཡོད། ད་དེ་ལ་ཁོ་མིང་ཁ་ཁ་ཡོད་རེད། དེ་ལ་རྒོ་བ་ཟེར། ར་ག་བཏགས་རྒ་ན་རོ་རྒོ་བ། རྒོ་བ་བྱས། ད་དེ་ནི་ལ་ཇ་བཏགས་ལྗ་གི་གུ་ལྗི་བ། ལྗི་བ་ཟེར་ན་ལྗིད་ཁོག་ཚ་བོ་དང་ཡང་པོ་བྱས། ད་དེ་ཚར་སོང་བ། ད་ང་འདི་མཇུག་དེ་ཡིན་ད། ཡ་ད་ཡང་སུ་ཤེས་ཀྱི་ལག་བརྐྱངས་ཤག་འདི་ག་རེད། ད་ལྟ་སླེབས་མ་སོང་ཨ། འདི་པར་འདི་ག་རེ་ཤག་ད་སུས་ཤེས་ས་རེད། འདི་ག་རེ་རེད། སུས་ཤེས་ས་རེད་ཡིན་ད། ཡ་ད་རབ་བཟང་རེད་ཤག་རབ་བཟང་ག་རེ། རྨོ་མོ། མེས་པོ་ཨ་ལས་ད། དེ་རེད། རྨོ་མོ་དེ་རེད། ཨ་ནི་ཟླ་ཟེར་ག་རེ། ཡང་ལག་པ་བརྐྱངས་སོང་ཡ། ཟླ་ཟེར་ག་རེ། རྨོ་རེད། ད་འདི་རབ་བཟང་། རྨོ་རེད། རྨོ་རེད། ཨོ་ཡ། ད་སློབ་ཕྲུག་ངས་ཧ་གོ་མ་རེད་ད། ད་འདི་ག་རེད། ད་འདི་སུ་ཤེས་ཀྱི་ལག་པ་བརྐྱངས་ད། ཆོས་དབྱིངས་བསོད་ནམས་མི་ད་ཡ། ཆོས་དབྱིངས་བསོད་ནམས་ག་རེ། སྤོ་ལོ། ཨ་ལས། དེ་ཀུན་ཚེ་ག་ཟེར་ཚེ་འཕེལ་ག་རེ། སྤོ་ལོ་རེད། རབ་བཟང་ག་རེ། སྤོ་ལོ། སྤོ་ལོ་རེད། ཨོ་ཡ། ད་འགྲིག་པ། ད་ངས་ཧ་གོ་མ་ད་ང་སྦྱང་ཡ་ད། ལགས་སོ། ད་འདི་མཇུག་རེད་ད། ཡ་ད་འདི་ག་རེ། ཀུན་གསལ་ག་རེ་ཡ། ཀུན་གསལ་ལག་པ་བརྐྱངས་ག་རེ། སྒོ་ང་རེད། ཨ་ལས། ད་འདི་ནས་འདི་ལག་པ་བརྐྱངས་སོང་ག་རེ་ཟ། ང་ཚོ་འདི་རེད། འཇིགས་བྱེད་བསྟན་འཛིན། འཇིགས་བྱེད་བསྟན་འཛིན་ལག་པ་བརྐྱངས་སོང་ག་རེ། སྒོ་ང་། ཨ་ལས། བསོད་ནམས་ཆོས་འཛོམས་ག་རེ། སྒོ་ང་། ཨ་ལས་ད་ང་ཤེས་ཀྱི་མེད། ད་ང་ཤེས་ཀྱི་མ་རེད། ད་ཁྱེད་ཚོ་ཤེས་ཀྱི་འདུག་བ། ཡ་ད་འདི་ག་རེ། ད་བཞི་པ་འདི་ག་རེ། ལག་པ་ཅིག་བརྐྱངས་དང་། ག་རེ། མགོ་ནས་ལག་པ་ཅིག་བརྐྱངས། ལག་པ་བརྐྱངས། མགོ་ནས་ལག་པ་ཅིག་བརྐྱངས། ཡ་ཡིན་ད། ཡ་ད་ཡང་བསྐྱར་ལག་པ་ཅིག་བརྐྱངས་རོགས་གནང་། ཡང་བསྐྱར་ལག་པ་ཅིག་བརྐྱངས་རོགས། ཁྱེད་ལག་པ་ཕབ་ཚར་ཡ། བསོད་ནམས་ཡ་ཡིན་ད། རབ་བཟང་ག་རེ། མིག་སྤུ། ཨ་ལས། དེ་ནས་བསོད་ནམས་ཆོས་འཛོམས། མིག་སྤུ། ཆོས་བསོད་ནམས། མིག་or མིག་སྤུ། ཟླ་ཟེར། བྱེ་མ། ད་དེ་ནས་ཨ་ལས། ད་དེ་ནས་བསྟན་འཛིན་ཚེ་སྐྱིད། མིག་སྤུ། ཨོ་ལགས་སོ། ད་ཁྱེད་ཚོ་འདི་སོ་སོ་ལེན་འདུག་བ། ད་ང་ཚོ་དངོས་གཞི་འདི་སྦྱང་གི་ཡིན་ད། དངོས་གཞི་འདི་མར་སྦྱང་གི་ཡིན། དེ་ལྟ་ཤོག་ད་ཚང་མ་འགྲིག་པ་བྱེད་རེད་བ། ད་སློབ་ཕྲུག་ཁ་ཤས་ཤེས་ཀྱི་ཁ་ཤས་ཡང་ཤེས་ཀྱི་ཡོད་མ་རེད་ཁྱེད་མ་རེད་བ། ད་ང་ཚང་མ་མཉམ་སྦྱང་གི་ད་རེད་བ། ད་ཡག་པོ་ལྟ་རོགས་གནང་། ད་དང་པོ་འདི། རྨོ་མོ་བྱས། ར་མ་བཏགས་རྨ་ན་རོ་རྨོ་མ་ན་རྨོ་མོ་ཟེར་བྱས། ད་དེའི་མཇུག་དེ། དེའི་མཇུག་དེ་གཉིས་པ་དེ། སྤོ་ལོ། ང་རྩེད་མོ་རྩེ་གི་རེད་བ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ་ཞེས་བྱས་འདི་རེད་བ་བྱས། ད་གསུམ་པ་དེ། སྒོ་ང་། འདི་མང་ཆེ་རིགས་སོ། ས་ག་བཏགས་སྒ་ན་རོ་སྒོ་ང་། ང་ཚོ་ཉི་མ་རྟག་པར་ཟ་བསྡད་ཀྱི་རེད་བ། སྒོ་ང་ཟེར་བྱས། ད་དེའི་མཇུག་དེ། སྒོ་ང་ལས་སོ། ད་དེའི་མཇུག་དེ། ར་ཛ་བཏགས་རྫ་གི་གུ་རྫི་མ་རྫི་མ་ཟེར། ད་སྤྱིར་བཏང་མིག་སྤུ་ཟེར་གི་རེད་བ། ཡང་ཁོ་རང་ཚོ་མིང་བྱེད་སྟངས་གཅིག་ལ་ར་ཛ་བཏགས་རྫ་གི་གུ་རྫི་མ་དེ་ལབ་ཀྱི་འདུག་ད་དེ་མང་པོ་རྫི་མ་ཟེར་དེ་ང་ཚོ་མང་པོ་བེད་སྤྱོད་བཏང་གི་ཡོད་མ་རེད། ཡིན་ན་ཡང་ལབ་ཀྱི་ཡོད་རེད་ཟེར་ན་ལབ་ཀྱི་ཡོད་རེད། ཨོ་ལགས་སོ། མིག་གི་ང་ཚོ་ད་ལྟ་དེ་གཅིག་ཡོད་རེད་བ། མིག་སྤུ་ཡག་ཏུ་ཞིག་ད་ང་ཚོ་མིག་སྤུ་ཟེར་དེ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་གི་རེད། ཡང་ཁོ་རང་ལ་མིང་ར་ཛ་བཏགས་རྫ་གི་གུ་རྫི་མ། ཨོ་ད་འདི་འབྲི་རོགས་གནང་། ད་འདི་འབྲི་རོགས་གནང་། བྲིས་ནས་འདི་བྱེད་རོགས་གནང་། ཨོ་རེད། ད་ཟླ་ཟེར་མགྱོགས་པོ་འདུག་ཟླ་ཟེར་ཡར་ཀློག་གནང་དང་། ཟླ་ཟེར་ཀློག་རོགས་གནང་། མ་རེད་ག་རེ་ཟ། ཚེ་འཕེལ་ཚེ་འཕེལ་དགོངས་དག་ཟླ་ཟེར་མ་རེད། ཚེ་འཕེལ་ཀློག་རོགས་གནང་། དགོངས་དག་ར་མ་བཏགས་རྨ་ན་རོ་རྨོ་མ་ན་རོ་རྨོ་རྨོ་མོ། ཨོ། དེ་ནས། ས་པ་བཏགས་སྤ་ན་རོ་སྤོ་ལ་ན་རོ་ལོ་སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་། ར་ཛ་བཏགས་རྫ་གི་གུ་རྫི་མ་རྫི་མ། ཨོ་ལགས་སོ། ད་དཔལ་ལྡན་ཡིན་ད། དཔལ་ལྡན་ཀློག་རོགས་གནང་། ད་ཨོ་རེད། ར་མ་བཏགས་རྨ་ན་རོ། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་རྨོ་རྨོ་མོ། ས་པ་བཏགས་སྤ་ན་རོ་སྤོ་ལ་ན་རོ་ལོ། སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་། ས་ག་བཏགས་སྒ་ན་རོ་སྒོ་ང་། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་། སྒོང་མ་དང་སྒོ་ང་། སྒོ་ང་སྒོང་མ་བྱས་སྒོ་ང་། སྒོ་ང་། དེ་ནས། ར་ཛ་བཏགས་རྫ་གི་གུ་རྫི་མ་རྫི་མ། ཇ་མ་རེད་ད། ཡག་པོ་ཀློག་དེ། ར་ཛ་བཏགས་ར་ཛ་བཏགས་རྫ་གི་གུ་རྫི། ར་ཛ་བཏགས་རྫ་གི་གུ་རྫི་མ། རྫི་མ། རྫི་མ། ཨོ་ཡ། ད་དེ་ནས་འདི་ཡིན་ད། ཀུན་གསལ་ཡིན་ད། ཀུན་གསལ་ཀློག་རོགས་གནང་། ར་མ་བཏགས་རྨ་ན་རོ་རྨོ་མ་ན་རོ་རྨོ་རྨོ་མོ། ས་པ་བཏགས་སྤ་ན་རོ་སྤོ་ལ་ན་རོ་ལོ་སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་། ར་ཛ་བཏགས་རྫ་གི་གུ་རྫི་མ་རྫི་མ། ཨོ་ལགས་སོ། ད་དེའི་མཇུག་ལ་སྒྲོན་ལགས་ཀློག་རྒན་ལགས་མིའུ་ཊི་རེད་འདུག་མ་བཏགས་རྨ་ན་རོ་རྨོ་མ་ན་རོ་རྨོ་རྨོ་མོ། ས་པ་བཏགས་སྤ་ན་རོ་སྤོ་ལ་ན་རོ་ལོ་སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་། ར་ཛ་བཏགས་རྫ་གི་གུ་རྫི་མ། ཨོ་ལགས་སོ། ད་དེའི་མཇུག་ལ་ཆོས་དབྱིངས་བསོད་ནམས་ཡིན་ད། ར་མ་བཏགས་རྨ་ན་རོ་རྨོ་མ་ན་རོ་རྨོ་རྨོ་མོ། ས་པ་བཏགས་སྤ་ན་རོ་སྤོ་ལ་ན་རོ་ལོ་སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་། ར་ཛ་བཏགས་རྫ་གི་གུ་རྫི་མ། རྫི་རྫི་མ། རྫི་མ། ཨོ་ཡ། ད་སྨོན་ལམ་ཀློག་རོགས་གནང་། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་རྨོ། རྨོ་མོ། ས་ ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ། སྒོ་ང་། ར་ཙ་བཏགས་རྩ། གི་གུ་ཙི། མ། རྫི་མ། ཨོ་ལགས་སོ། ད་ཚིག་གཅིག་ཀློག་རོགས་གནང་། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ། ང་། སྒོ་ང་། ར་ཟ་བཏགས་རྫ་ཡི་གུ་རྫི། མ། རྫི་མ། ཨོ་ལགས་སོ། ད་རབ་བཟང་ཀློག་རོགས་གནང་། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ། ང་། སྒོ་ང་། ར་ཙ་བཏགས་རྩ། གི་གུ་ཙི། མ། རྫི་མ། ཨོ་ལགས་སོ། ད་དེ་ནས་ཟླ་ཟེར་ཀློག་རོགས་གནང་། ཟླ་ཟེར། ར་མ་བཏགས་རྨ་ན་རོ་རྨོ། ར་མ་བཏགས་རྨ་ན་རོ་རྨོ། རྨོ་མོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ། ང་། སྒོ་ང་། ར་ཙ་བཏགས་རྩ། གི་གུ་ཙི། མ། རྫི་མ། ཨོ་ལགས་སོ། ད་དེ་ནས་འཇིགས་བྱེད་བསྟན་འཛིན། འཇིགས་བྱེད་བསྟན་འཛིན་ཀློག་རོགས་གནང་། ཨོ་ཁེ། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ། ང་། སྒོ་ང་། ར་ཙ་བཏགས་རྩ། གི་གུ་ཙི། མ། རྫི་མ། དཔེ་ཡག་པོ། ཐུགས་རྗེ་གནང་། ད་འདི་མཇུག་ལ་སློབ་ཕྲུག་གཞན་པ་སུ་འདུག་ད་ལྟ་འདི་ག་ས། ཚེ་འཕེལ་དང་། མ་རེད། ཚེ་མ་ཁོང་དང་འདི་ག་ས། ག་ས་སྐུ་མིང་ལ། འོ་རེད། དཔེ་བཟང་། དཔེ་བཟང་ཁོང་དང་། དཔེ་བཟང་ཀློག་རོགས་གནང་། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ས་ག་བཏགས་སྒ་ན་རོ་སྒོ། ང་། སྒོ་ང་། ར་ཙ་བཏགས་རྩ། གི་གུ་ཙི། མ། རྫི་མ། ཨོ་ལགས་སོ། ད་དེ་ནི་རོ་པར་ཀློག་རོགས་གནང་། རོ་པར་ཚར་མི་འདུག་རོ་པར་ཅིག་ཀློག་རོགས་གནང་། ཡིན་ད། ར་མ་བཏགས། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ། རྨོ་མོ། ད་དེ་ནི། ས་པ་བཏགས། ས་པ་བཏགས་སྤ་ན་རོ་སྤོ། སྤོ། ལ་ན་རོ་ལོ། ལ་ན་རོ་ལོ། སྤོ་ལོ། སྤོ་ལོ། ས་ག་བཏགས། ས་ག་བཏགས་སྒ། ག་ན་རོ་གོ། ག་ན་རོ་གོ། ང་། ང་། སྒོ་ང་། སྒོ་ང་། ར་ཙ་བཏགས། ར་ཙ་བཏགས་རྩ། གི་གུ་ཙི། གི་གུ་ཙི། མ། མ། རྫི། རྫི་མ། རྫི་མ། ཨོ་ཡ། ད་དེ་ནི་བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ཚར་སོང་བས། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཡིན་ད། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། ཚར་མ་སོང་། ག་བ་ལས། ལགས་སོ། ག་བ་ལས་སོང་། བྲིས་ཚར་ན་ཀློག་རོགས་གནང་། ཚར་སོང་། ཨོ་ཀློག་དང་། བསོད་ནམས་ཀློག་དང་། ར་མ་བཏགས་རྨ། མ་ན་རོ་མོ། ར། མ། མ། མ་ན་རོ་མོ། ཁ་ཐུག་ལ་ད། མ་ན་རོ་མོ། མོ་མོ། ཨོ། ཨོ་ཡ། དེ་ནི། ས་པ་བཏགས། ས་པ་བཏགས། གཉིས་པ་ཀློག་དང་། སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། དེ་ནི། ས་ག་བཏགས་སྒ་ན་རོ། ག་ན་རོ་གོ། ང་། སྒོ་ང་། སྒོ་ང་། དེ་ནི། ར་ཛ་བཏགས་རྫ་གི་གུ་རྫི། ར་ཛ་བཏགས་རྫ་གི་གུ་རྫི། མ། རྫི་མ། རྫི་མ། ཨོ་ཡ་འགྲིག་སོང་། ད་ཀློག་སོང་བ། ལགས་སོ། ད་སློབ་ཕྲུག་ཚོ་ད་རིང་འདིར་བཞག་གི་ཡིན། ད་ ད་དེ་ནས་སློབ་ཚུལ་འདི་ཡིན་ད། འདི་ཟེར་ན་ད་རིང་ང་ཚོ་བྲིས་ཚར་བ།